ད་དེ་འདྲ་གསལ་བསྒྲགས་ཞུ་ཡ་ལ་དེ་འདྲ་ང་གཙང་མ་བཟོ་ཡ་ལ་རེད་བ། ཨུ་རྒྱན་བྱས། ཆོས་འཛིན་བྱས། བློ་གསལ། བསྟན་འཛིན་ནོར་འཛིན། ཀུན་བཟང་། པཱ་ལགས། ཀུན་བཟང་is 11. ཀུན་བཟང་ག་ཚོད་རེད། You're 11. རེད། She's being teased. ང་12། 12 ལས་ཀ་ཡོད་རེད་ད། སང་ཉིན་གནངས་ཉིན་12 རེད། Okay. I'm not 12 tomorrow, what? ཡང་ཧབ་ཏ་གཅིག་གཉིས་ནས་12 ཆགས་པ་རེད། དེ་ཁྱད་པར་མེད་རེད། ལོ་ལྔ་འགྲོ་བ། གཅིག་པ་ཆོས་འཛིན་དང་། ཆོས་འཛིན་སྒང་ལ་གཞན་པ་གཅིག་མ་རེད། གཙང་མ་ཞིག་དགོས། ང་ཚོ་འདི་གཙང་མ་བཟོ། བསྟན་འཛིན་དཔལ་ལྡན། བསྟན་འཛིན་དཔལ་ལྡན་སྒྲ་སྙན་ཡོད་མ་རེད། སྒྲ་སྙན་ཡོད། སྒྲ་སྙན་ཡོད་མ་རེད། ཨ་ནི་ལོ་12 རེད། བསྟན་འཛིན་དཔལ་ལྡན་རེད། ཨོ་ཁེ། ཡ་ཡ། ད་ངས་འདུག་སེ་གཟའ་པ་སངས་ལ་གུ་རུབ་ཅིག་ཡོད་རེད། ཨ་ནི་གཟའ་མིག་དམར་ལ་གུ་རུབ་ཅིག་ཡོད་རེད། གཟའ་པ་སངས་གུ་རུབ་འདི་གི་མིང་ཀློག་གིན་ད། ཨུ་རྒྱན། ཆོས་འཛིན། བློ་གསལ། ནོར་འཛིན། ཀུན་བཟང་། ཆོས་ལྡན། དཔལ་ལྡན། བསྟན་འཛིན་དཔལ་ལྡན་འདུག་ཁྱོད་ཚོ་ཚང་མ་ལག་པ་བརྐྱངས་དང་། What? Papa, Kunsang's birthday is 4 days before mine. ཁྱེད་གཉིས་ཧབ་ཏ་གཉིས་མ་ཞིག་ཁྱད་པར་མེད། Yeah. ཁྱེད་རང་ཨོ་ལེ་གུ་རུབ་ནང་འགྲོ་འདི་ག་རེད་མ། ད་མོ་ཡར་བཏང་དགོས་རེད། ཨ་ལེ་ཨོ་ལེ་གུ་རུབ་ཡང་གུ་རུབ་རེད། མི་གཞན་པ་འདི་རོ། འཆི་མེད། Thank you. འདི་ངེད་ཀྱི་རེ་བ་ལ་རོ། ཁྱེད་ཀྱིས་རིག་པ་བསྒྲིམས་ནས་ཡག་པོ་སྦྱངས་ན་རོ། འདི་འཛིན་གྲྭ་གཅིག་འཛིན་གྲྭ་གཅིག་ལ་རོ། ཁྱེད་ཀྱིས་འདི་ཤེས་ཀྱི་རེད། འཛིན་གྲྭ་ཚོགས་ཐེངས་གཅིག་ལ་རེད་ད། ང་ཚོ་ཆུ་ཚོད་གཅིག་དང་ཕྱེད་ཀ་སྦྱངས་ན། འདི་ནམ་སང་ཤེས་ཀྱི་རེད། ད་འདིའི་རྗེས་ལ། འདི་ཤེས་ཚར་བ། ང་ཚོ་གཞས་ལ་བསྒྱུར་དགོས་རེད་བ། གཞས་ལ། ད་ང་གཉིས་ད་ང་ཚོ་གཞས་སྦྱང་དགོས་རེད་བ། ད་དཔེ་ཆ་བཞག་ན་Happy Birthday ཚང་མ་ཤེས་དགོས་རེད་བ། ཨ་ནི་Happy Birthday འདྲ་བོ་ཞིག་སྦྱངས་ན་ང་ཚོ། ད་ཆོས་སྐྱིད་ཀྱིས་ང་གཉིས་Happy Birthday སྦྱང་ཡ། ད་Happy Birthday ཅིག་བཏང་བ་དང་པོ། གྲ་སྒྲིག་ཡིན་པས། གཞས་བཏང་དགོས་རེད་ད་ལོ། གཅིག་གཉིས་གསུམ། Happy birthday to you. གཞས་བཏང་། Happy birthday to you. ཆོས་སྐྱིད་གཞས། Happy birthday to you. Happy birthday to you. Happy birthday to you. ཡག་པོ་སྦྱངས་ན་རེད་ད། ལས་སླ་པོ་ཡོད། ད་next ང་ཚོ་གཞས་ཅིག་སྦྱང་གི་རེད་བ། ད་ག་རེ་ང་ཚོ་སློབ་གྲྭ་ཡིན་ན། གཞས་ལས་སླ་པོ་ཡོད། ཉུང་ཉུང་ཅིག་མ་གཞས་ཡོད་མ་རེད། ད་ཆོས་སྐྱིད། དང་པོ་གཞས་མ་བཏང་། གཉིས་པ་དེ་ལ་གཞས་བཏང་ང་། གྲ་སྒྲིག་པས། གཅིག་གཉིས་གསུམ། ད་ལྟ་ཆོས་སྐྱིད་ཏིས་གྱོད་བཤད་ཀྱི་འདུག་གཞན་པ་མོ་གཞས་སྐད་ཆེན་པོ་ཡག་པོ་བཏང་གི་རེད། ད་དང་པོ་ང་ཚོ་གཞས་ལས་སླ་པོ་དེ་འདྲ་སྦྱང་གི་རེད་བ། གཞས་ལས་སླ་པོ་དེ་འདྲ་འགྲོ་འདྲ། ད་དེའི་རྗེས་ལ་རེད་བ། དེ་ཚོ་ཡག་པོ་ཆགས་རེད་བ། ཨ་ནི་ཏིས་གཞས་ཏིས་དཀའ་ལས་ཁག་ཁག་རེད་སྦྱང་གི་རེད་བ། ད་གཞས་དཀའ་ལས་ཁག་ཁག་གཅིག་གཅིག་བཏང་དགོས་ར་ང་གཉིས། ད་ཡིན་ད། དཀའ་ལས་ཁག་ཁག་ལ་ནས་དཀའ་ལས་ཁག་པོ་མ་ཞེ་པོ་འདྲ་གས་མ་རེད་ད། ད་སུམ་རྟགས་ལད་མོ་ཤེས་ཀྱི་ཡོད། ད་སུམ་རྟགས་ལད་མོ་སྦྱངས་ན་ག་འདྲ་རེད་འདུག་ད། གཅིག་གཉིས་ གཅིག་གཉིས་གསུམ། ཀི་ལ་སི་ཚང་མ་རིན་མེད་རག་གི། རྒན་ལགས་དཔེ་དེབ་དང་བླངས་དོན་ནས་རིན་མེད་རག་གི། ཁྱེད་ཚོ་གི་ཆེད་དཔེ་གལ་ཆེན་པོ་རེད། མ་འོངས་པ་ལ་ཕོ་ཁུ་སི་བྱས། ཡག་པོ་ལྟ། རྒན་ལགས་ག་ལ་ལྟ། ཡག་པོ་ལྟ། མཛུ་གུ་འདི་ཚོ་ཡག་པོ་འདི་བྱས་རེད། དཔེ་གལ་ཆེན་པོ་རེད། ཨ་གོ་སོང་། དཔེ་གལ་ཆེན་པོ་ག་རེ་ལབ་ག། ང་ཚོ་བོད་པ་མི་ཉུང་ཉུང་རེད་དོ། ག་བ་ག་ལ། ཨ་ནི་ང་ཚོ་བོད་པ་མི་ཉུང་ཉུང་ཡིན་ན། བོད་པ་མི་གཅིག་ཡོད་ན་དཔེ་ཡུ་སི་ཕུལ་བཟོ་དགོས་ག། ང་ཚོ་སྒྲ་སྙན་བཏང་ཤེས་སོང་ན། ཨ་ནི་དཔེ་ཡག་པོ་གཅིག་ཆགས་ཀྱི་རེད། བོད་པ་མི། སྒྲ་སྙན་ཟེར་ཡ་འདུག་ཨ། ཨོ་བོད་པ་གི་དཔེ་མ་སྲིད་རྩ་ཆེན་པོ་རེད། གཞས་བཏང་ག་རེ་བྱས་ན། གི་ཊར་དང་སྒྲ་སྙན་བཏང་མེད་པ་ཡིན་ན་ཨ་ནི་ཁོ་ཆ་ཚང་གི་ཡོད་མ་རེད། རེད་བ། དེ་བྱེད་དུས་ཁྱེད་རང་ཚོ་གི་དེ་ག་ས་སྦྱང་ས་འདུག་ཡོང་ནས་རྩེད་མོ་འདྲ་རྩེ། གྲོགས་པོ་གཅིག་གཅིག་ག་ས་སྐད་ཆ་བཤད་འདི་འདྲ་མ་བྱས་ཅིག་སི་རི་ཡ་སི་ལི་སྦྱང་དགོས། ཧ་གོ་སོང་ང་། ང་ཚོ་ཉི་མ་གཅིག་བདུན་ཕྲག་གཅིག་ལ་ཉི་མ་གཅིག་མ་གཏོགས་མི་འདུག་བ། ཨ་ནི་འདིའི་ཆུ་ཚོད་2་མ་གཏོགས་ཡོད་མ་རེད། ཨ་ནི་འཛིན་གྲྭ་འདི་འཛིན་ཁང་འདི་ཚོ་ཕར་ཚང་མ་རྒན་ལགས་ཀྱི་ཐབས་ཤེས་ཐོག་ནས་རིན་མེད་རག་ཡོད་རེད། ཨ་ནི་རྒན་ལགས་ཁོ་རང་རིན་མེད་དུ་དེ་འདྲ་བྱེད་དུས་ཁྱེད་རང་ཚོ་སི་རི་ཡ་སི་སྦྱང་དགོས། དེ་སྦྱངས་པ་ཡིན་ན་མ་འོངས་པར་ཁྱོད་ཚོ་ག་རེ་ཆགས་ཀྱི་རེད། ཁྱོད་ཚོ་ཡག་པོ་རྒན་ལགས་ནང་བཞིན་བྱས་ཟིན་ན་མི་གཞན་པ་ལ་ཁྲིད་བྱས་སུ་ཕར་གྱི་ལབ་ཆོག་གི་རེད། ཨོ་བོད་པ་ཚོ་འདུག་གོ་མ། ང་ཚོ་འདི་འདྲ་སྒྲ་སྙན་བཏང་གི་ཡོད། ང་ཚོ་བོད་པ་ཚང་མ་6་million people ལབ་ད་6་million population པ། དེ་འདྲ་བྱེད་དུས་ང་ཚོ་ད་ལྟ་བེ་སིག་གི་འགྲོ་གི་ཡོད་ར། དེ་འདྲ་ཡིན་དུས་ཁྱོད་རང་ཚོ་ཚང་མ་གི་རྒན་ལགས་ཀྱི་སེམས་ཚེ་རྩེད་མོ་མ་བྱས་ཅིག་ཡག་པོ་སྦྱངས་ཆུ་ཚོད་1་ལ། ཨ་ནི་དེ་འདྲ་དཔེ་རྩ་ཆེན་པོ་རེད། གོ་སྐབས་དཔེ་བཟང་པོ་རེད། ཨ་ནི་ང་ཚོ་བོད་པ་སྒྲ་སྙན་བོད་པ་ཡིན་ན་བོད་པ་སྒྲ་སྙན་བཏང་མ་ཤེས་ན། ཡང་ཁྱོད་བོད་པ་གཞས་ཤེས་ཀྱི་ཡོད་ད་གཞས་ཤེས་ཀྱི་སྒྲ་སྙན་བཏང་ཤེས་ཀྱི་ཡོད་ལབ་ན། ཁོང་ཚོ་ཡར་འགྲོ་ནས་སྒོ་ཕྱེ་བཅུག་ལོ། ཨོ་ཡིན་ནའི་འདི་ནི་ཡར་མ་འགྲོ་བ་བྱས། ཨ་ནི་བིལ་ཌིང་ཕྱི་ལོགས་ལ་བཅད་མ་ཐོན་ཨ། ཇི་ལྟར་ངས་ལྟ་གི་རེད་བ། དེ་སྒོ་དེ་ནས་ཕྱི་ལོགས་ཐོན་མ་ཐོན་ངས་ལྟ་གི་རེད་བ། ང་ད་ག་རང་འདི་ཡིན། བྱས་ན་ཅིག་ཐ་རེ་ད་ཡོད་མ་རེད། དེ་ཡིན་ནའི། སོ་སོའི་ངོས་ནས་འདི་སེམས་པའི་ནང་བཞག་རོ། ཨ་ནི་འཛིན་གྲྭ་ལ་ཡོང་དུས་ཙམ་ནས་རེད་བ། ད་ག་ལེ་ཤར་ཊའིམ་ཅིག་ཨིན་ཇོའི་བྱེད་ག་འགྲོ་གི་ཡོད་བསམ་ནས་གྲོགས་པོ་གྲོགས་མོ་ཐུག་ག་ཡོང་གི་ཡོད་བསམ་ནས། Instrument, musical instrument འདུག་བ། དེ་ཚོ་ཚང་མ་ལ་ང་ཚོ་གི་རོལ་ཆ་རེད། ད་རོལ་ཆ་ནང་ལོགས་ལ་གླིང་བུ་ཡོད་རེད། སྒྲ་སྙན་ཡོད་རེད། པི་ཝང་ཡོད། འདྲ་མ་རེད་ཡོད། དེའི་ནང་ལོགས་ནས་ང་ཚོ་འགོ་བཙུགས་ཡས་དེ་སྒྲ་སྙན་འགོ་བཙུགས་ཡས་རེད། བྱས་ཙང་ང་ཚོ་སློབ་གྲྭ་དེ་གི་མིང་དེ་འདྲ་ཁ་སང་ངའི་པཱ་ལགས་ལ་རེད་བ། ང་ཚོ་སློབ་གྲྭ་དེ་ལ་མིང་ཅིག་དགོས་འདུག་ཁྱེད་རང་ག་པར་འགྲོ་གི་ཡིན་པས་ལབ་ན་རེད་བ། ང་King Street Centre འགྲོ་གི་ཡིན་ལབ་ཡ་མིན་པ་བྱས། ང་འདི་སློབ་གྲྭ་དེ་ལ་འགྲོ་གི་ཡིན་ལབ་ཡ་བྱོས་རེད་བ། འོ་འདི་སློབ་གྲྭ་དེ་གི་མིང་རེད་བ། ཨ་ནི་ངས་ཁ་སང་པཱ་ལགས་ལ་ཡར་ཞུས་བྱས། ཨ་ནི་འདིའི་མིང་ལ་རེད་བ། ཁྱེད་ཚོ་འདི་ལབ་ཐུབ་ཀྱི་འདུག་ད། རོལ་དབྱངས་ལབ། རོལ་དབྱངས། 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 རོལ་དབྱངས་སློབ་གླིང་རེད་བ། རོལ་དབྱངས་སློབ་གླིང་ལབ་དང་། རོལ་དབྱངས་སློབ་གླིང་། ཨོ་རོལ་དབྱངས་ལབ་ན་musical instrument བྱས། སློབ་ལབ་ན་རེད་བ། ད་སྦྱང་བ་བྱས། གླིང་ལབ་ན་ད་ས་ཆ་གླིང་ག་ས་ཆ་རེད། དབྱངས་རོལ་དབྱངས་སྦྱང་ས་གི་ས་ཆ་ཅིག་ལ་འགྲོ་གི་ཡོད་ཟེར་བ། རོལ་དབྱངས་སློབ་གླིང་། ཨོ་ཁེ། འོ་དེ་ང་ཚོ་འཛིན་གྲྭ་དེ་གི་མིང་རེད་ད་ལོ། ཡ་ཡ་ནི་ཁྱོད་ཚོ་ཚང་མ་རོ། ད་དེ་རིང་འདི་ནས་མ་འགྲོ་སྔོན་ནས་རོ་ངེད་ཀྱི་ད་ང་ཚོ་རྟེན་འབྲེལ་ཡག་པོ་ཡོང་བའི་ཆེད་དུ་ཁྱེད་ཚང་མ་ལ་རོ། ཝེལ་ཀམ་རོ། ངའི་འཛིན་གྲྭ་རོལ་དབྱངས་སློབ་གླིང་ཁང་ལ་ཕེབས་བསུ་ཞུ་གི་ཡོད་བྱས་བྱས། ང་ད་ལྟ་ང་ཚོགས་གཙོ་མཆོག་ལ་འབོད་སྐུལ་ཞུ་ཡ་ཡིན་རོ། ཡང་ཚང་མ་ལ་མཇལ་དར་རེ་རེ་བྱས། ཡང་ང་ཚོ་ཚང་མ་གུ་རུབ་པར་ཅིག་ད་ལྟ་བཅས་མ་སྦྱངས་སྔོན་ནས་ང་ཚོ་འདི་འདྲས་ཡོད་རེད། གུ་རུབ་པར་ཅིག་བརྒྱབ། འདི་ཉར་བསྡད། འདིའི་རྗེས་ལ་གཞས་བཏང་རྒྱུ་དང་འཁྲབ་རྒྱུ་རྐྱང་རྐྱང་མ་གཞི་ཡར་ལངས་བསྡད་འདོད་པར་ཡོད་མ་རེད་ད་ལོ། ཡ་ཡ་ནི། ཆོས་འཛིན་མི་འདུག་བློ་གསལ་ལ་འབོད་རོགས་གནང་། བློ་གསལ་ལ། ཀུན་བཟང་ལ་འབོད་རོགས་གནང་། ཚེ་ལ། No, I can't be next to ཆོས་ལྡན། ཆོས་ལྡན་ལ། ཆོས་ལྡན་ལ། ཡ་ཚེ་ལ། བསྟན་འཛིན་དཔལ་ལྡན་ལ། Wait, no, he's Yeah, I'm older than her. By a year. It has to be. You wanna go on? Oh, let's see, let's see. No, I said Tallest, shortest. Wait, am I taller? You're shorter. No, I can't pick her. Look in the mirror. Look in the mirror. འཇམ་དཔལ་ལྷ་མོ། No way. Oh, he is. I like taller than. I look taller than you. I'm taller than you. Yeah, I'm taller than you. Look in the mirror. Look in the mirror. I'm taller than you. I'm taller than Trinity. Who's taller, me or Jimmy? Look in the mirror. I'm taller, okay? I'm so short. Older than. Oh, it's taller. བསྟན་འཛིན་སེང་གེ། Pardon, you're not tall. བསྟན་འཛིན་ཆོས་སྐྱིད།